ཁམས་བཟང་ཨ་བ་རྣམ་པ་ཚོ། ཡེ་ཤེས་དཔལ་ལྡན་གྱི་དཔེ་ཀློག་ལེ་ཚན་གསུམ་པར་ཕེབས་པ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ངས་ཁྱེད་རྣམ་པ་ལ་རྡ་ས་བོད་ཁྱིམ་གྱིས་པར་སྐྲུན་བྱས་པའི་བྱིས་དེབ་ཚེ་རིང་གི་ར་མོ་ཞེས་པའི་བྱིས་དེབ་འདི་མར་ཀློག་ཡ་ཡིན། ཨ་བ་ཚོ་ཐུགས་ལྷོད་ལྷོད་ངང་ནས་གསན་ཨང་། སྒྲུང་འདིའི་ནང་མི་སྣ་གསུམ་ཡོད་པ་སྟེ། དང་པོ་བུ་ཚེ་རིང་། གཉིས་པ་ར་མོ། གསུམ་པ་སྤྱང་ཀི་བཅས་ཡིན་ནོ། ལགས་སེ་ཨ་བ་ཚོ། ད་སྒྲུང་མར་ཀློག་གི་ཡིན་ད། ཚེ་རིང་གི་ར་མོ། ཚེ་རིང་གི་ར་མོ་ནི་ནག་པོ་རེད། ར་མོ་ལ་རེའུ་གཉིས་ཡོད། རེའུ་གཅིག་ཆུང་ཆུང་རེད། རེའུ་གཅིག་ཆེན་པོ་འདུག་ར་ཚང་ནས་མཉམ་དུ་ཐོན་ཡོང་གི་འདུག་ལམ་ལ་རྩྭ་ཟ་བཞིན་འགྲོ་བའི་སྐབས། ཧོབ་སྟེ་ཡང་ན་གློ་བུར་དུ་སྤྱང་ཀི་ཞིག་ཐུག་ཁོ་ཚོ་གསུམ་ཞེད་ཐག་ཆོད་པ་རེད། སྤྱང་ཀི་ཧམ་སེམས་ཅན་དེ་རེའུ་ལ་མཆོངས་པ་དང་། ར་མོས་སྤྱང་ཀི་ལ་འཛིངས་པ་རེད། ར་མོས་སྤྱང་ཀི་ལ་རྭ་ཅོ་བཙུགས་པ་རེད། སྤྱང་ཀིའི་མཇིང་པ་ལ་རྨ་བཟོས་པ་རེད། སྤྱང་ཀི་ཧམ་སེམས་ཅན་དེ་སེམས་ཤུགས་ཆག་ནས། སྤྱང་ཀི་ཧམ་སེམས་ཅན་དེ་རང་གི་ཚང་ལ་ལོག་པ་རེད། བུ་ཚེ་རིང་ར་ཚང་ལ་འགྲོ་སྐབས། ཚེ་རིང་གིས་ར་གསུམ་ཚང་མེད་པ་ཤེས་པ་རེད། བུ་ཚེ་རིང་གིས་ག་ས་ག་ལ་འཚོལ་དུ་ཕྱིན། བུ་ཚེ་རིང་གིས་ནག་ཁུང་མ་ཆག་བར་དུ་བཙལ་བ་རེད། བུ་ཚེ་རིང་གིས་སང་ཞོགས་ཀྱང་འཚོལ་དུ་ཕྱིན་པ་རེད། བུ་ཚེ་རིང་གིས་ཉིན་གང་བཙལ་བ་རེད། དགོང་དག་ར་གསུམ་ཀ་རྙེད་པ་རེད། ཚང་མ་དགའ་ཐག་ཆོད་ནས། མིག་ནས་མིག་ཆུ་ཤོར་བ་རེད། དགའ་བཞིན་ཚང་མ་ར་ཚང་ལ་ལོག་པ་རེད་འདུག་ལགས་སེ། ཨ་བ་ཚོས་ཐུགས་ལྷོད་ལྷོད་ངང་གསན་པ་ལ་ཐུགས་རྗེ་ཆེ། ལེ་ཚན་རྗེས་མ་མཇལ་ཡོང་། བྱིས་པ་ཚོ་ལ་ཅུང་ཟད་ཕན་ན་ང་ཡི་བསམ་དོན་འགྲུབ་བོ།